ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་སློབ་ཚན་དེ་ང་ཚོ་མདོ་སྡེ་པའི་ལུགས་ཀྱི་བདེན་པ་གཉིས་ཀྱི་རྣམ་གཞག་ཁ་སང་སྔོན་མ་བདེན་པ་གཉིས་སྤྱི་ཡི་རྣམ་གཞག་དེའི་རྗེས་མ་དེ་ལ་བྱེ་བྲག་སྨྲ་བའི་བདེན་གཉིས། ད་དེ་རིང་དེ་མདོ་སྡེ་པའི་གི་བདེན་པ་གཉིས་ཟེར་མཁན་དེ་ག་འདྲ་བྱས་ནས་བཞག་གི་ཡོད་རེད། དེའི་སྐོར་ལ་བྱས། ད་མདོ་སྡེ་པའི་བདེན་པ་གཉིས་ཀྱི་རྣམ་གཞག་གཏན་འཁེལ་གྱི་རྩ་བ་དེ་ཡང་དཔལ་ལྡན་ཆོས་ཀྱི་གྲགས་པའི་གི་རྣམ་འགྲེལ་རྩ་བ་གི་ནང་ལོགས་ལ། དོན་དམ་དེ་ཤེས་ནུས་པ་གང་། དེ་འདིར་དེ་དག་ཡོད་པ་ཡིན། གཞན་ནི་ཀུན་རྫོབ་ཡོད་པ་སྟེ། དེ་དག་རང་བཞིན་མཚན་ཉིད་བཤད། ག་རེ་གསུང་གི་ཡོད་རེད་ཟེར་ན། དོན་དམ་པ་དེ་ཤེས་ནུས་པའི་ཆོས་གང་ཡིན་པ་དེ། ལུགས་འདིར་དོན་དམ་པ་ཡོད་པ་དོན་དམ་བདེན་པ་རེད། དོན་དམ་པ་གཞན་ཟེར་དུས་སྐབས་སུ་དོན་དམ་པ་དེ་ཤེས་མི་ནུས་པའི་ཆོས་གང་ཡིན་པ་དེ་ཀུན་རྫོབ་ཏུ་ཡོད་པ་དེ་ཀུན་རྫོབ་བདེན་པ་རེད། དེ་དག་རིམ་པ་བཞིན་དུ་དེ་ཤེས་ནུས་པ་དེ་རང་མཚན་དང་ཀུན་རྫོབ་བདེན་པ་དེ་སྤྱི་མཚན་རེད་གསུང་གི་ཡོད་རེད། རེད། ད་དོན་དམ་པ་དེ་ཤེས་ནུས་པ་ཟེར་ན་ག་འདྲ་ཅིག་བཞག་དགོས་རེད་ཟེར་ན། དཔེར་ན། ཀུན་རྫོབ་བདེན་པ་དེ་ལ་དོན་དམ་པ་དེ་ཤེས་མི་ནུས་པའི་ཆོས་བཞག་དགོས་ར། དོན་དམ་པ་དེ་ཤེས་མི་ནུས་པའི་ཆོས་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པ་དང་སྤྱི་མཚན་དེ་གཅིག་ལབ་དགོས་རེད་བ། ད་དེའི་ནང་ལོགས་ལ་པར་རིས་འདིའི་ནང་ལོགས་ལ་བལྟས་པ་ཡིན་ན། དེའི་བུ་མོ་ཆུང་ཆུང་དེའི་འཁྲིས་དེ་ལ། ཨ་ནི་དམ་འདྲ་བོ་ཞི་མི་འདྲ་བོ་ཅིག་གཟུགས་བརྙན། ད་ག་རེ་ཟེར་དགོས་རེད། ང་ཚོ་རྩེད་མོ་རྩེད་ཆས་ཀྱི་རིགས་ཅིག་འདུག་ཨ། དེ་དངོས་གནས་དམ་འདུག་དངོས་གནས་ཞི་མི་རེད་པས་ཟེར་ན། མ་རེད་བ། ཞི་མི་དངོས་གནས་ཀྱི་ལས་ཀ་དེ་བྱེད་ཀྱི་ཡོད་མ་རེད་བ། འོ། དེ་ནང་བཞིན་གྱི་དཔེར་ན་ང་ཚོ་གི་སེམས་པ་གི་འཆར་སྣང་ལ། ཨ་ནི་རྟོག་པའི་གི་འདྲ་རྣམ་ཅིག་ཡང་ན་འཆར་སྣང་ཅིག་ཡོད་རེད་བ། འོ་འཆར་སྣང་དེ། དེ་དངོས་གནས་ཆགས་ཀྱི་ཡོད་མ་རེད་བ། དཔེར་ན་ང་ཚོ་འཆར་སྣང་ལ་མོག་མོག་འདྲ་བོ་ཅིག་བསམ་བློ་གཏོང་པ་ཡིན་ན། སེམས་པའི་གི་འཆར་སྣང་གི་མོག་མོག་དེ་གི་མོག་མོག་དངོས་གནས་ཀྱི་ལས་ཀ་དེ་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་བཏགས་པའི་རིགས་རེད་བ། དེ་ཀུན་རྫོབ་བདེན་པ། ཨ་ནི་འཆར་སྣང་མ་ཡིན་པའི་མོག་མོག་དངོས་གནས་དེ་གི་ལས་ཀ་བྱས་བྱས་ཟས་གྲི་གུག་རྒྱག་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་ད་ལྟ་ང་ཚོ་ཞི་མི་དེ་ཚོ་བུ་འདིའི་ལག་པའི་ནང་ལོགས་ལ་ཞི་མི་ཅིག་བཟུང་འདུག་བ། དེ་ཞི་མི་དངོས་གནས་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ཞི་མི་དངོས་གནས་དེ་ཞི་མི་དེ་བྱས། ཞི་མི་གི་བཟོ་ལྟ་རྩེད་ཆས་དེ་ཚོ་གི་ཞི་མི་དངོས་གནས་ཀྱི་དེ་མི་ཤེས་པ་ནང་བཞིན་གྱི་ང་ཚོ་གི་སེམས་པའི་གི་འཆར་སྣང་ལ་ཡོད་པའི་དངོས་པོ་དེ་ཚོ་གི་དངོས་པོ་དེ་དང་དེའི་ཁ་ལག་ལ་སོགས་པ་དེ་དང་དེའི་དེ་བྱེད་ཐུབ་ཀྱི་ཡོད་མ་རེད། ཁ་ལག་དངོས་གནས་དང་། དུག་ལོག་དངོས་གནས་དང་དེ་ཚོ་གི་ཟ་ཡག་དང་གྱོན་ཡག་གི་དེ་བྱེད་ནུས་ཀྱི་ཡོད་རེད། དེ་ཚོ་གི་རིགས་གང་ཡིན་པ་དེ་ལ་དོན་དམ་བདེན་པ་ལབ་ཀྱི་ཡོད་རེད། ད་དཔེ་གཞན་ཅིག་བྱས་པ་ཡིན་ན། དཔེ་གཞན་ཡང་ན་དོན་དག་གོ་བདེ་བོ་ཅིག་མདོ་སྡེ་པའི་ལུགས་ལ་ག་རེ། དོན་དམ་བདེན་པ་ལབ་ན་ག་རེ་ལབ་དགོས་རེད། ཀུན་རྫོབ་བདེན་པ་ལབ་ན་ག་རེ་ལབ་དགོས་རེད་ཟེར་ན། ད་ལས་ཀ་དངོས་གནས་བྱེད་ཐུབ་མཁན་དེ་ལ་དོན་དམ་བདེན་པ། ལས་ཀ་དངོས་གནས་བྱེད་མི་ཐུབ་མཁན། དེ་དངོས་གནས་བྱེད་མི་ཐུབ་མཁན། འཆར་སྣང་ཙམ་མ་གཏོགས་དེ་དངོས་གནས་བྱེད་མི་ཐུབ་མཁན་དེ་ཚོ་ལ་ཀུན་རྫོབ་བདེན་པ། ད་ཀུན་རྫོབ་བདེན་པ་དང་བཏགས་པའི་གི་རིགས་དེ་ཚོ་དེ་གཅིག་རེད། དོན་དམ་བདེན་པ་དང་དངོས་པོ་གི་རིགས་དེ་ཚོ་དེ་གཅིག་རེད་བ། མདོ་སྡེ་པའི་ལུགས་ལ། ཨོ་དེ་འདྲ་ཅིག་བྱས། ཨོ་ལགས་སོ། ཐུགས་རྗེ་ཆེ་གནང་།